ཚེ་རིང་ང་ལ་འགྱུར་བ་བཏང་ཤག་དུ་བ་གང་ཤག་བར་སྣང་འདི་ན། Hi guys, ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome or welcome back to my channel. So དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་པ་ཁྱེད་ཚོ་ང་ཚོ་ཧ་གོ་ཚར་ཡིན་གྱི་རེད། Thumbnail དང་ title དང་ནི་ར་ཡ། Okay, so ད་ལྟ་ང་ར་fresh up བྱེད་ཚར་ཟེར། ད་ང་རེ་ཌི་བྱས་འདུག་ཨ་ཅག་དང་ཅོ་ཅོ་ལོས་ར་ཡ། ཨ་ཅག་དང་ཅོ་ཅོ་མཉམ་དུ་བ་ཛར་འགྲོ་བསམ་ཟེར་ར་ཡ། བ་ཛར་འགྲོ། ནི་ང་ཡང་ཅ་ལག་འགྲོ་མང་པོ་ཉོ་འོས་ར། ག་རེ་མེ་ཏོག་ལྟ་བུའི་པོཊ་འགྲོ་དང་འདྲ་ཉོ་འོས་ར་ཡ། བ་ཛར་མ་འགྲོ་ཉི་མ་མང་པོ་འགྲོ་ཁ་ཅིག་ལ་ད། ང་ཚོ་འདི་ལ་བ་ཛར་ལབ་ན་གཟའ་ཟླ་བ་དང་ག་རེ། མོན་ཌེ་དང་ཕ་རའི་ཌེ་ལ་བ་ཛར་རེད་ར་ཡ། ང་དེ་བ་ཛར་འགྲོ་དམིགས་བསལ་འགྲོ་ད་འགྲོ་གོ་ད་ར་ཡ། ནས་མོན་ཌེ་དང་ཕ་རའི་ཌེ་འགྲོ་ལ་འགྲོ་མྱོང་མེད་ར་ཡ། དེ་ལས་ནས་ཚོ་དེ་རིང་འགྲོ་བསམ་ཟེར་ར། བ་ཛར་ཅོ་ཅོ་དང་ཨ་ཅག་ད་ང་སླེབས་འོ་ལ་ཟེར་ར། ཆུ་ཚོད་10་པ་ཟེར་སླེབས་འོ་ལ་ཟེར་ན་ཆུ་ཚོད་9་དང་ཕྱེད་ཀ་ཟིན་མི་འདུག་ར། ནི་ང་མགྱོགས་མགྱོགས་མེག་ཨབ་བྱས་ནས་རེ་ཌི་བྱས་ཡིན། ཚོ་ཁྱེད་ལ་ང་བརྙན་ཐུང་འགྲོ་བཟོས་ཤོག་བསམ་ཟེར་ཁ་ཅིག་ན་གེབ་མང་པོ་བྱས་ཡིན་ད། ཨོ་དེ་སི་ཡ། དེ་ཡི་ཅི་ང་རེ་ཌི་བྱས་ཚར་ར་ཐུག་བའི་བའི། Okay, so guys, so ང་ཚོ་འགྲོ་འདོད་ར་ཡ། ད་གིན་དེ་ག་རེ་ནང་ནས་ཐོན་ཚར་འདི་ར་ཡ། མ་ཆེན་མོ་ནང་ལ་སྒུག་ཡིན་པ་ལམ་ཁ་ལ་ཡོད་ད་ར་ཡ། སི་ད་ང་ཚོ་འགྲོ་འདོད། ཨ་ཅག་ཅོ་ཅོ། ཏེ་ཡི་ཆེ་བ་ཛར་ལི་ར་ཏེ་བ། ད་ང་ཚོ་ད་འདི་ལ་ལས་ག་རེ། མོ་ཊ་ཡ་ཨིན་ཤོ་རན་སི་ཡ་ལས་ཡ། ཨ་ཅོ་ཅོ། འོ་དེ་ཕྱིར་ར། ཁ་ཅིག་ལ་ན་སང་ཉིན་སང་ཉིན་འགྲོ་ཡ་ཅིག་གནངས་ཉིན་ང་འགྲོ་ཡ་རེད། སང་ཉིན་མེད་ན་གནངས་ཉིན་ང་ཚོ་ཏེ་ཙི་འགྲོ་ཡ་ར་ཡ། ང་ཚོའི་འགྲོ་དེ་མི་གང་ཚོ་ང་ཚོའི་འགྲོ་དུ་ལེར་ད་ངས་ཨ་ཅག་དམག་མི་ཡ་ཁ་རེ་དེ་སྨན་ཁང་ལ་ལས་ཀ་ཆོར་ད་ར་ཡ། ད་མི་དེ་ཚོ་ཡ་ར་མི་དེ་ཚོ་ལ་ཡི་དུ་ལ་སི་ར་ཡ་ཨ་ཅག་ལ་ཁ་རེ། དེ་ཡུལ་དོན་ཨ་ཅག་རེད་འདུག་ཡ་ཡ། ང་ཚོའི་ཨ་ཅག་ང་ཚོ་ཡུལ་འགྲོ་དུ་ལ་ས་བ། ངོ་མ་ཡུལ་འགྲོ་དུ་ང་ཁ་རེ། ཨ་ཅག་ཏིས་སྐམ་པོ་ར་ངོ་མ་ཡོད་འགྲོ་ཡོད་ར། ད་ན་ཏིས་ཅི་ཧེལ་ཏི་ཆགས་ཏིས་ཅི་མར་ད་མི་ཡོད་ཡོད་རྒྱག་པ། ག་ལེ་ཨ་ཅག་ལ་རྒྱག་རྒྱག་ཡིན་འདུག་ཡོད་ར་ཡ། ཨ་ཅག་ད་ང་ཚོ་འདི་ག་རེ་ཨིན་ཤོ་རན་སི་འགྲོ་ཅི་ཆུ་ཚོད་ག་ཚོད་འགོར་གི་རེད་སྐད་ཆ་དྲིས་ར། ཨ་ནི་འདི་ནས་ག་རེ་འདི་བ་ཛར་ལ་ཏིས་ཐེམ་ག་འདྲ་ཡ། ཁ་ཅིག་ཨ་ཅག་ཁོང་ཚོ་ལོ་མང་པོ་ཅིག་ལ་སླེབས་ར་ཡ། ཨ་ཅག་ཁོང་ཚོ་ལོ་མང་པོ་ཅིག་ལ་སླེབས་ར་འདི་ཏིས་ཐེམ་ག་འགྲོ་འདྲ། ཚོ་ག་ཤ་ང་ཚོ་ར་ཡ་འགྲོ་འདོད་ད་བ་ཛར། ཆུ་ཚོད་3་ལ་ཆ་ག་ལ་ལེན་ག་ཤོར་ལ་སོང་འདུག་ཡ། ཨོ། ཡ། ད་ཡི་གི། ཨོ། this guy. ཡ། Okay, so guys, ད་ལ་ང་ཚོ་ནི་ཨ་ཅག་ང་ཚོ་ནི་འཁྱམ་ཚར་ཟེར། འཁྱམ་ཚར་ means ད་ལྟ་འདི་ག་རེ། བེག་ར། བེག་གི་ཧེན་བེག་ཅིག་ཁོང་ཚོ་དོ་རྒྱ་གར་རིན་ཚོའི་དོ་ཧེན་མེག་ཅིག་བཟོས་ཡོད་ད་ར། བཟོས་ཡ་ཅིག་སབ་ཇི་བླུགས་ས་རོ་ཡ། ཡ་ཧེན་མེག་ཁོང་ཚོ་ལག་པས་བཟོས་ཡོད་ད་ར་ཡ། འོ་དེ་ཨ་ཅག་ཉོས་ཡིན་ལ་ཟེར་ར་ཡ། འོ་དེ་ལྟ་ག་འགྲོ་དུས་ར། ཧ་མ་སོ་ལ། ཡོད་ན་མེད་ན། ཨེ་ལ་ལ་མེད་ལ་ཤ་མ་ན། ཨོ་བེ། ཨེ་ལ་ཨེ་ལ་ཨེ་ལ། འོ་དེ་ལྟ་ག་འགྲོ་དུས་ར། ཉོ་འདི་ next ཉོ་ཁ་ལག་འགྲོ་ཟ་ག་འགྲོ། ད་ར་ཡིན་གྱི་ར་ཧ་མ་སོ། ཚ་ང་ཡི་ལྟ་དང་ལོ་པུ་ར་ཐ་ལ་མེད། དེ། ཅིག་གཏོང་ག་པ། ང་ཚོ་དེ་སི་པན་ཟོས་སི་པན་ཟོས་ད། ཉ་ཉ། ཉོ་སི་པན་ཡོད་སྐད་གྲགས་ཡོད་ར། དེ་ཚོས་བཟོ་གོ་རེད་ལིང་། ཉ་དེ་ཉ་སྐམ་པོ། སེ་ཧོན་དེ་ནས་ཡ། ཉ་ཉ་ཉོ་ག་འགྲོ། ཨ་ལེ་ཐ་སྟེ་ཁ་ཁ་ལ་ནོ་ཧོན་དེ། ཨ་ལེ་ཐ་ལ་མི་ཐ། ཧོན་དེ་བོ་ནི། ཨ་པི་ཟག་པ་ལ། ངས་ཁྱེད་ཚོ་ལ་སྟོན་འོ་ར། སའི་ཛི་པུ་ར་ནོང་པི་མེད། ཨ་ཅག་གང་གི་ལས་དེ་དེ་ལྟ། དེ་ལྟ་དེ། དེ་ཚོ་ཧེན་མེད་རེད། དེ་གཏོང་དེ། དེ་དེ་དེ། དེ་ཚོ་རེད། སྙིང་རྗེ་མོ་འདུག་ཆིན་ཆིན་ཆིན་སྙིང་རྗེ་ལ། སེ་ཨ་ཅག་ཉོས་ན་ཟེར་འོ་དེ་ཉོས་ཨ་ནི་ཧ་མ་སི་གང་འགྲོ་དུས་ཁྱེད་ཚོ་སྟོན་འོ་ར། So guys, ད་ལྟ་ང་དང་ཨ་ཅག་ཡ་ཡ་ཨའི་སི་ཀྲིམ་འགྲོ་ཟ་ག་ལེན་པ། ཉི་མ་ཉི་མ་ཤར་གི་མི་འདུག་དེ་ར། ཡིན་ནའི་དྲོད་ཡོད་ཤིན་ཚོགས་འདུག་ར། ཉི་མ་ཐོག་ཚིག་འདུག་ཧ་གོ། འདི་ཨའི་སི་ཀྲིམ་འགྲོ་ཅིག་ཟ་ཇུས་འགྲོ་ཅིག་བཏུང་རེ་སི་ཊི་ཡོད་སམ། སེ་ཡ། དེ་རེད་ད་ང་ཚོ་ཞི་ཇ་ཡོད་ན་མེད་ན་ཚོང་། དེ། ཡག་པོ་དེ་ལ་ཅ་ལག་པུ་ར་རེད་ད་བ་དེ། ཧའི། ཧའི་ཧའི། ཧའི་ཧའི། ཟ། ཨེ་བ་ཡ། ཧའི། བི་ཟི་རེད་ཤོ། ཨའི་སི་ཀྲིམ་འགྲོ་ས་ཨ་ཅག་ཇུས་འཐུང་ཡིན་འགྲོ་ལ་སི་ར་ཡ་འོ་དེ། ཨབ་ན་དུ་ཀན་རེད་ལི། དེ་ལས་ར་མཚམས་མཚམས་པར་ཕིའུམ་འགྲོ་ཇུས་ཀྲིམ་འགྲོ་དེ་འདྲ་མིན་ན་ཆི་ཡ་ཧ་གོ་ཡ། ངོ་ཤེས་ནོ་ར་རྟག་པར་སླེབས་འགྲོ་ག་ར་རང་ཚོ་ད་འོ་འདི། ཨའི་སི་ཀྲིམ་འགྲོ་ས་ཏིས་ཏེ། ཏིས་ཏེ་ཚོ་ཡོད་ཚོ་དེ། ང་ཚོ་ཐང་ཅིང་ཤོད་ཤོད་དེ། དེ་ཆི། ང་ཚོ་དེ་བོད་པ་རེ་སི་ཊོ་རན་ལ། དེ་བ་ཛར་དེ་དང་། བེང་ལེན་དེ་དང་། ཀེ་ཧྥེ་དེར། འགྲོ་ཨ་ཅག་ནང་ལ་འགྲོ། ཏིང་ཏིང་ཏིང་། དེ་དེ་བིའུ་མཐོང་གི་འདུག་དེ་ལ་དེ་ཡིན། Okay, so guys, ད་ལྟ་ང་ཚོ་དང་ཨ་ཅག་ང་ཚོ་གཉིས་ཁ་རེ་ཁ་ཡ་ཚོང་ཁང་ལ་དང་ཀེམ་ནང་ལོགས་རང་རེད་ར། ཡ་ཨའི་སི་ཀྲིམ་འགྲོ་ཟ་ག་འགྲོ་དེ་ར། ཨ་ཅག་ཨའི་སི་ཀྲིམ་ཟ་སྙིང་འདོད་འདུག་ལ། ཕ་ལ་ཨའི་སི་ཀྲིམ་ཞིམ་པོ་ཡོད་རོ་དེ་ཡ། ཨ་ཅག་མང་པོ་ངས་བཏང་བ་ལ་འདི་ཨ་ཅག་བཏང་ཡ་ལ་ཤིང་ཡོད་ལ་ཟེར་ར་མ་སོང་། ང་ནི་ཞིམ་པོ་ར། ང་ནི་ཞིམ་འདུག་ར་ཡ། ཨ་ཅག་ཕ་ཡ་པག་པ་ཡོད་མ་བཏང་ཡོད་ལ་ཟེར། མོ་ཊ་ཤིང་གི་མི་ལ་ཟེར། པག་པ་ཏོ་པུ་ར་ཤིང་ཡོད་ལ་ཟེར་ར་ཡ། ཤི་ད་དེ་དེ་དེ་བའི་པེ་ཅི། སོ་ད་ངས་ཨ་ཅག་ང་ཚོ་གཉིས་ཕར་འགྲོ་ཟ་ག་རེ། ཨའི་སི་ཀྲིམ་ཟ་ག་འགྲོ་ཟ། ཨའི་སི་ཀྲིམ་མི་འདུག་ཁ་ཅིག་ནས་ཨ་ཅག་ང་ཚོ་དྲན་པ་ཅིག་དང་པོ་ཁ་སང་ནས་ར་ཡ་ཆ་བ་ཞིན་ཙོ་ཡོད་གི་ད་ཡ། འོ་འདི་ཁ་ར་ལའིཊ་མི་འདུག་དྲན་པ་ཡོད་ཅེས་ར་ཡ། ཨ་སྒྲོན་ད་ཨའི་སི་ཀྲིམ་མེད་ཟ་ཁ་ཅིག་ནས་ལའིཊ་ཡོད་མ་རེད་ལ་ཟ། ཨ་ལོ་ན་འདི་ཡིན་པ། ད་ལྟ་ཨ་མ་ཆེན་པོ་ནང་ནས་འགྲོ་དེ་ད་ང་ཚོ་དེ་མིན་ཅ་རི་ཁ་ཅིག་དང་དེ་རིང་ཉིན་ཚོ་ཕ་མཆོད་རྟེན་ལ་ད་ད་དེ་བྱས་འགྲོ་དེ་མ་ཎི་བགྲང་འགྲོ་དེ་ར། ཨ་ཅག་ང་ཚོའི་ཨ་མ་ཡ་ལེ་དང་། མ་ཎི་བགྲང་ནི་ཧ་མ་སི་ཁ་ཅིག་ཡོད་ན། Okay, so guys, ད་ཀུ་ཤུ་དང་ང་ད་ད་ཏྲ་པུ་ར་མེ་སི་མེ་སི་ལ་ནོར་ཡིན་ད་ལོ། ཁ་ལེ་རེ། དང་པོ་ཨ་ཅག་ང་ཚོ་བ་ཛར་འགྲོ་ས་བ་ཛར་འགྲོ་ར་ནི་སང་ཉིན་ནས་ནི་ང་ཚོ་ཏེ་ཛུ་འགྲོ་འདུག་ལ་ས་ཡ། ད་ལྟ་ས་ཌན་ལི་ཨ་ཅག་ཕོན་ལེན་སི་ད་ར་ཡ། ཚོུད་12་རེ་ཞིག་ང་ད་ད་ཁ་ལག་བཟོས་དེ་བ་ཨ་ཅག་ཕོན་ལེན་སི་ད་ར་ནི་ཕ། ཏེ་ཛུ་འགྲོ་ཡ་ཡིན་ལ་སི་ར་ཡ། རེ་ཛོར་འགྲོ་ཡ་ཡིན་ལ་སི་ར་ཡ། རེ་ཌི་བྱེད་ལ་ས་ཚོུད་དང་པོ་ལ་ང་ལས་འོ་ལ་སི་ར་ཡ། སོ་ང་མགྱོགས་པོ་མགྱོགས་པོ་ད་བརྙན་ཐུང་བཟོས་ཤོག་བསམ་ས་ཁྱེད་ཚོ་ལ་ཨིན་ཕོམ་བྱེད་འོ་བསམ་སི་ར། ད་ལྟ་འདི་བྱེད་ངས་པེག་བྱེད་ས་པེག་བྱེད་ལ་འདི་ཡ། འདི་བེག་དོ། འདི་བེག་གཅིག་བཟོས་ར་ཡ། ད་ལྟ་མེག་ཨབ་དང་འདི་ད་ལྟ་རྒྱུ་ཡིན་ར་ཡ། མེག་ཨབ་ད། ངས་ད་ལྟ་དུག་ལོག་དེ་ཚོ་བསྟན་ཡིན་པ། ནའིཊ་ཌྲེས་བསྟན་ཡིན། ད་ལྟ་དེ་ནི་འགྲོ་དོ་སུ་གྱོན་གཅིག་ནའིཊ་ཌྲེས་གཅིག་ཨ་ནི་སང་ཉིན་ལས་དོ་སུ་གྱོན་ལས་གཅིག་ཨ་ནི་གཟུགས་པོ་འཁྲུ་དོ་སུ་གྱོན་གཅིག་སོ་ད་ལྟ་མེག་ཨབ་དེ་ཚོ་པེག་བྱེད་མི་ཁ་ཅིག་ནས་ད་ལྟ་ང་འཇུས་ར་ཨ་ནི་པེག་བྱེད་ར། ཕར་སི་ལ་ཁ་ལག་ཟ། ཁ་ལག་ཟ་ཨ་ནི་མགྱོགས་མགྱོགས་རེ་ཌི་བྱས། ཨ་ཅག་ཡོད་མགྱོགས་པོ་ལི་ར་གོ་ཡ། མགྱོགས་མགྱོགས་ལེ་ང་ལི་ར་ཡ། འོ་དེ་ང་མགྱོགས་མགྱོགས་ཕྱིན་ན་མ་ཁ་ཅིག་སྐྲ་བཟོས་རེ་མེག་ཨབ་བྱུག་མང་པོ་བྱས་ར། འོ་དེ་སུ་ཡ། ངས་ཚོ་ལ་ཤའོ་སམ་སི་ར་ཕར་སི་ནི་ར། སི་ཡ་དེ་ཕྱི་ངས་དེ་གྲུ་ར་དེ་འོ། Okay, so guys, ད་ཚ་སི་ར་འོ་དེ་རེ་ཌི་བྱས་ཚ་སི་ར། ཨ་ཅག་དེ་དང་ཨ་ཅག་དང་ཅུ་ལེ་ང་ལེ་སི་ར་ཡ། དེ་རྨོ་མོ་ང་ཚོས་ད་ལྟ་རང་ཁ་ལག་ཟ་ཡིན་པ་ད་འགྲོ་ཡ། རྨོ་མོ་དེ་ར་ཨ་མ་ང་ཚོ་དེ་ཤུ་ལ་ལེན་ལ་སི། དེ་ལེ་བི་བའི་བའི། ག་རེ་སི་རེ་རེ་རེ་འདི་ལ་མི་ཉེ་ས། བའི་བའི། དྲན་ད། ཨ་མ་དེ་དེ་ཤི། ཨ་མ་ངས་བེག་ཐོང་ངོ་དེ། ཆོས་བའི་བའི་ནམ་ནིང་ངོ་བའི་ཨའི་བི། བའི། ཨ་མ་དེ་དེ་ཤི། ཨ་མ་ག་རེ་དུག་ལོག་གྱོན་ཡོད་ལ་སི་ད་ར་ཡ། གང་ཚ་རེ་རྒྱུ་རེ་རྒྱུ་རེ་ཤ་ས། ཅུ་ཅུ་ཧའི། ས་ན་ཤི་ང་དེ་བེག་དེ་ཀ་ཏང་ལ་ཉེ། ཝེ་ཀོ་པེ་ཅོ། ང་ད་ཡ་ཀེམ་ར་ཆེན་པོ་ཅིག་ད་ཡ་ཀེམ་ར་ལེན་ང་ལེན་ཡིན་པ་དེ་རྨོ་མོ་སྐད་ཤོར་ཤ། ཧ། ལ་མོ་ལ། མང་གི་ཅ་ལ་ཏོ་ལུས་པ་ལ། ཧང་ཅ། ད་འུ་ནུ་པར་རྒྱབ་ཙམ་གྱི་པ་བུ་འདི་ལེ། ད་འོ་དེ་ལེན་ང་ལེན་ཡིན་པ། མའི་ལམ་ཐེང་པའི་ལོ་གོ་པ། རྨོ་མོ་ཁྱེད་ཀྱིས་ད་རྨོ་མོ་བཀའ་བཀྱོན་བཏང་གི་རེད་གོ། ཀེམ་ར་ཨ་ཅག་དང་ཅོ་ཅོ་པར་རྒྱབ་ན་བཟོ་བ་དེ་ཀེམ་ར་ཁྱེར་འགྲོ་ཡིན་ད་ལྟ། བཟོ་བ་དང་སྟོན་ཞིག་འདུག་ཅ་རི་དེ་སྟོན་ཞིག་འདུག་ར་ཡ་ཀེམ་ར། ཤི་ཨ་ཅག་ང་ཚོ་སླེབས་སོང་། ཨ་ཚ་ག་ཙི་གི་བྱ་ཡ་ཇོ། ཏ་ར། ཏིས་ཀོ། ཏིས་ཀོ་ལ། ཐའོ་བ། བའི་བའི། ཨ་ཡི་བའི་པི། བའི། བའི། Okay, so guys, finally ད་ང་ཚོ་འབྱོར་ཚར་ཟེར་ཡ། ཨ་ཅེ་ལམ་ཁ་ལ་ཞེད་སྣང་ངོ་ནི་མ་རེད་ཡ། ད་ང་ཁ་རེ་ལམ་ཁ་དྲན་པ་བརྗེད་འདུག་ལེ། ཁ་ཅིག་ནམ་སང་རྒྱས་སུ་ར་ཨ་ཅེ་ཚ་ཚིག་ཚ་ལེ། ད་ང་ཚོ་འདི་ཁྱེར་ནས་འདི་ཅ་ལག་འགྲོ། ལེས་ད་ད། ཝའོ་གནམ་གཤིས། ད་ནི་ཙི་ཙི་4་པ་ཟིན་མོ་འདུག་ར་ཡ། ང་ཚོ་ཙི་ཙི་ག་ཚོད་རེད་2་པ་ནས་ཐོན་འདུག་ར་ཡ། ཨོ། Sorry, sorry. ག་རེ་ཙི་ཙི་2་པ་ནས་ཐོན་འདུག་ར། ཨ་ནི་ཙི་ཙི་4་པ་ཟིན་མོ་འདུག་སོ་སོ་ག་ལ་མོ་ཊ་ག་རེ་ཅུ་ཅུ་ག་ལེ་ག་ལེ་བཏང་སོ་སོ་ག་ཞེ་རོགས་བཏང་གུ་ཡི་གུ་ཡི་ལེ་ཡིན་པ། སུ་ཡ་ཨ་ར། ལེ་སང་ཚོ། ད་གཟུགས་པོ་བཀྲུ་ཡ་ཡིན། Okay, so guys, ད་ཨ་ཅག་ང་ཚོ་ད་ལྟ་ལས་ར་ཡ། ལེ་ཏི་ཞིག་རེ་སི་ཡིན་པ་རེ་སི་ཨ་ནི་on the next ད་ལྟ་ཨོ་ཌར་བྱེད་ཡ་འདུག་དེ་ཨོ་ཌར་བྱས་པ་དཀྱིལ་མ་ལ་འགྲོ་ར་ཡ། ང་ད་སྔོན་མ་སླེབས་མྱོང་ཡོད་ར། འོ་འདི། དེ་ཚོ་ད་གསར་པ་བཟོས་ཤག་དེ་ཚོ་སྔོན་མ་ཡོད་མ་ར་ཡ། འདི་ཡང་གསར་པ་བཟོས་ཤག་ཕ་དེ་ཚོ་གང་ཚོ་གསར་པ་བཟོས་ཤག་ཐ་ག་ཡི་རི་ཙིག་པི་གི་ལ་ཉི། ཆུ་དེ་ད་ག་འདྲ་གཙང་མ་འདུག་ར། ད་ནང་ང་ཚོ་གཟུགས་པོ་བཀྲུ་ར་ཡ། First ལ་ཨོ་ཌར་སྤྲད་ཨོ་ཌར་སྤྲད། ཨ་ནི་དེ་གཟུགས་པོ་རོ་སྤྲད་དེ། མི་ཨ་འདྲ་མང་པོ་འདུག་དེ་རིང་ཧ་གོ་ཡ། ཕྱི་ལོགས་ལ་འདུག་ཡ། པུ་ར་མོ་ཊ་ཕུལ་རེད་ཤག་མོ་ཊ་ཨ་འདྲ་མང་པོ། ནང་ལ་མི་ཨ་འདྲ་མང་པོ་འདུག་ང་སང་ཉིན་ཟུར་ཟུར་སྡེ་བ་ལ་འགྲོ་ནས་སྤྲད་དེ། ཆུ་དང་མྱང་ཤ་ཏིང་རིང་པོ་ཡོད་ས་རེད་ད་ཡ་གེས། སུའི་མིང་ཤིང་ལ་མ་ཤིང་ལ་ལ་དིམ་དེ་ཡ་ཇོ་ཨ་ནི་པེ་ས་སི། སུ་ཡ་ད་ཡི་ཆི། ཨ་ཟེར་ན་ཨོ་ཌར་བྱེད་ཡ་ལེན་པ། ཨ་ཅག་ང་ཚོ་ཡིན་འདུག་ད་ལྟ་སྐད་ཆ་དྲིས་ཡིན་ར་ཡ། ཁ་རེ་དེ། ཆུ་ཡོད་འགྲིབ་ཡོད་རེད་ལན་པ། འོ་ཡོད་རེད་ལ་ཟེར་ར་ཡ། རང་ཚོ་དེ་དེ་ད་འགྲམ་འགྲམ་ལ་བཙན་དེ་ལ་ཟེར་ར་ཡ། ཕ་ཆུ་ཟེར་གཏོང་དེ་འོ་དེ་ཡོད་འགྲིབ་ཡོད་རེད་ཟེར་ར། སུའི་མིང་ཤེས་མཁན་དེ་ཚོ་གཅིག་པུ་འགྲོ་གི་རེད་ཟེར། ཁོ་ཚོས་ཟེར། ངས་ལན་པ་ཁ་མ་ང་ཚོ་ཟུར་ལ་འདུག་རྐང་པ་འདི་ཆོག་ཆོག་བྱེད་དེ་ལ་ནི་སྡེ་པ་ཁང་སྡོད་གོ་རེད་ལན་པ། རྒད་པོ་རེད་ད་ཆེ། ངས་ཁ་ལན་ཅི་གན་ལན་ར་ཡ། ཁ་མ་ལ་མི་ཡོད་མང་པོ་འདུག་ལན་ད་ར། སུའི་མིང་ན་སུ་ད་ཆོམ་གི་ཡོད་ཀྱི་ར་ལན་ད་རྒད་པོ་རེད་ད་ཆེ་ལས་གོ། ཕར་ས་དེ་ལ་ད་པེ་མེན་ཊི་བྱེད་འོ་རེད་ཤི་ར། པེ་མེན་ཊི་བྱེད། ཨ་ཅག་ད་ང་ཚོ་པེ་མེན་ཊི་བྱེད་དེ་ཤི། པེ་མེན་ཊི་བྱེད་ར་ཨ་ནི། ཕར་འགྲོ་ཅན་ཡིན་ལམ་ལ་འགྲོ་ཅན་ཆི། ཨ་ཆུ་ནང་ཟས་རེད་ཚ་བ་ཡོད་ཚིག་འདུག་སུ་ཡ་ད་ཡི་ཆི་ཁར་ཀེ། ལོ་ག་ཡོད་མང་པོ་ལས་དུ་ད་ང་ལ་ཞིག་ཡོད་ཤིན་ཏུ་ད་དེ་ཤི་ཁར་ད། ཅོག་ཙེ་ལ་ང་ད་ད་ཁ་ཅིག་དེ་འདུག་ཨ་ནི་ཤོག་ད་ཡི་འདུག་མི་དེ་ཚོ་ཡ་ཁྱེན་ཚ་ལ། སུ་ཡ་ད་ཡི་ཆི་ངས་ཁྱེད་ཚོ་སྟོན་འོང་སོང་ད་ཁོ་ཚོ་ག་འདྲས་ད་ཡི་འདུག་ཡང་ཤ་ཤ་ད། ཨ་ནི་ཨོབ་ཏོ་ཏིང་རིང་པོ་ད་མོ་ར་ན། ཉེ་ར་གི་ག་ཏིང་ཤི་ན་ནི་ཨོབ་ཏོ་ཤ་ཆི་ན། གོ་ཆུ་ས་ན་ད་རིང་ཏིང་རིང་པོ་ཐོང་ན་ཅང་ཡོང་གི་ན་མེ། ཨ་ཤོ་མ་ཤོང་གི་ན་ན་ད། ཨ་ཅག་ང་ཚོ་ནི་ཧའི་ཆུན་ཆུན་ཡོད་ར་དིམ་གི་རེད་ས། གི་དངུལ་ཉུང་གི་རང་བ་མཐོང་གི་རང་མི་འདུག་ད་ད་ཆོམ་གོ་བསམ་ས། ད་ནང་ལོགས་མཐོང་གི་རང་མི་འདུག་ཨེ། སུའི་མིང་ཨེ་འདྲ་ཡ་དམིགས་བསལ་རོ་ཤིང་གི་མི་འདུག་ཤིང་ཡ་ཤིང་ཡ་ད་ར་ཡ་ཨེ་འདྲ་ཞིན་ཚོ་རོ་ཤིང་གི་མི་གི་ད་ཁོ་ཆོམ་གོ་རོ་བ། ཨ་ཕ་ཟུར་དེ་ལ་ཏི་ཆུན་ཆུན་ཡོད་གི་རོ། ཨ་གོ་ན་སྟ་ང་ཁ་ཆེ་ཡ་ཆོམ་གོ་བསམ་ས་ཚ་བ་སི་ད་ག། ཆུ་གཙང་མ་འདུག་ཧ་གོ་ཡ། ཨ་རི་ཅང་ང་ལ་དེ་རྐང་པ་གོ་ཅི། ཁྱི་ཡོང་ཡ། ད་ངན་ཚ་བ་ཚིག་ཏུ་ཚ་ཡི་ཚིག་ཏུ་ལ་ས་ཡ། ཨོ་རྒན་མ། སུ་ས་རེ་སྒོ་གང་འགྲོ་འདུག་ནི། Okay, so guys, ད་ང་ཚོ་ད་ལྟ་ད་ཡ་འགྲོ་འདོད་ད་ཚར། གཟུགས་པོ་བཀྲུ་ཡ་ད་མུ་ར་ཚར་སི་ར་ཡ། དུག་ལོག་ཅན་གྱི། སོ་ང་ཚོ་ཏེ་སུ་ལ་ཨ་ཅག་ནང་ཡོད་ར། ཨ་ཅག་ནང་འགྲོ་ཡ་འདྲ་ཡ། ཨ་ཅག་ནང་འགྲོ། ཨོ་མཐོང་གི་ར་མི་འདུག་ཏེ་སུ་ག་ཨ་ཅག་ནང་འགྲོ། ཨ་ནི་ཨ་ཅག་ཌི་ནར་འགྲོ་སོ་ལ་སི་ར། འདི་ག་ར་ས། དེ་རིང་ཕ་ཨ་ཅག་ནང་ལ་བསྡད་ར། ཨ་ནི་སང་ཉིན་ཡང་རི་ཟོར་གཞན་པ་དེ་བ་ལ་འཁྱམ་ག་འགྲོ་ཡ་འདུག་ལ་སི་ར་ཡ། སང་ཉིན་ཁ་ཆེ་དུས་ཧིན་ཚོ་སྟོན་བ་ར། ཚོ་ཡ་དེ་ཅི། མོ་དེ་ན་ངས། དེ་ན་ཨ་ ཅག་ཨ་ཅག་དགོན་སྡེ་འདི་དང་མིག་ཤེལ་གྱོན་བསྡད་ཤག་ཨེ་ས་ན། ཨོ་འདི་འདི་ད། ཀི་ལེར་རང་མི་འདུག་ལེ། ཤེས་ལའིཊ་ཡག་པོ་མི་འདུག་འདི་ལ་ལའིཊ་ཡག་པོ་མི་འདུག་ཡག་པོ་རང་གཏོང་གི་མི་འདུག་བ། སུ་ཡང་ཞེས་པར་བྱ་འདུག་ཀོ་པི་རའིཊ་རེད། བའི།